ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡུ་ཊུབ་པར་ཁ་ཤས་ཅིག་ལ་ལན་ཅིག་སྤྲད་འདུག་ར། ཡུ་ཊུབ་པར་ག་འདྲས་དང་ག་འདྲས་ཡིན་ན་ཡི་ཁྱད་པར་མི་འདུག་ར། ཁ་ཤས་ལ་བི་ཝར་ཡག་པོ་ཡོད་རེད། ཁ་ཤས་ལ་ཕོ་ལོ་ཝར་ཡག་པོ་ཡོད་རེད། ཁ་ཤས་ལ་སབ་སི་ཀ་རའི་བར་ཡག་པོ་ཡོད་རེད། ཁ་ཤས་ལ་ད་ག་ལ་འོར་ད་ཚང་མ་ཡག་པོ་ཡོད་རེད་ད་ཁ་ཤས་ལ་ར། སོ་འདི་ལན་འདི་ར་དཔེ་གལ་ཆེན་པོ་མཐོང་སོང་ར། ཨ་ནི་མང་པོ་ཅིག་ང་ལ་ཊི་རི་གར་བྱེད་ས། ཨ་ཅག་འདི་ལབ་ན་ཡག་པོ་འདུག་ད་འདི་ཡག་པོ་མི་འདུག་ལབ་ནས་ཡག་པོ་མི་འདུག་ལབ་ནས་མང་པོ་མེ་སེ་ཇི་སླེབས་སོང་ར། སོ་འདི་ལན་འདི་ར་ཨ་ནི་ཡུ་ཊུབ་པར་ཚང་མ་ལ་ཡིན། ད་ང་ཚོ་ར་སོ་སོ་གི་དོན་དག་ལ་སོ་སོ་ལ་བིའུ་མང་པོ་རག་ཡ་དང་སོ་སོ་ལ་སབ་སི་ཀ་རའི་བར་མང་པོ་རག་ཡ་དང་སོ་སོ་ལ་ད་པེ་ཤ་ག་འདྲས་ཅིག་རག་ཡ་གི་བསམ་བློ་ར། མི་གཞན་པ་ག་ཅིག་བསམ་བློ་བཏང་ཡ་དྲན་པ་བརྗེད་འགྲོ་གི་འདུག་ང་ཚོ། སོ་འདི་ལན་འདི་ཁྱོད་ཚོ་ལ་ཡིན་ཡུ་ཊུབ་པར་འདི་ཚོ་ལ། ད་ང་ཚོ་བོད་པ་ཡ་ད་མང་ཆེ་བརྒྱ་ཆ་100་ནང་ནས་ར་བརྒྱ་ཆ་60། ད་40་དེ་ཚོ་བཞག་ཞིག་ད་ཞིང་ལས་འགྲོ་ད་ནང་ལས་འགྲོ་ཨེ་འདྲ་ཕྱིན་བསྡད་ཀྱི་འདུག་ཡ་གཞིས་ཆགས་དེ་ནི་མ། བཊ་60་བརྒྱ་ཆ་60་ཟེར་ར་ཚོང་པ་རེད་མང་ཆེ། དེ་ཚོང་པ་ཅིག་ཡིན་དུས་ཁྱེད་རང་ཚོ་བི་ཌི་ཡོ་ག་འདྲས་དང་ག་འདྲས་བཟོས་ན་བཟོས་གང་ཁྱད་པར་ཡོད་མ་རེད་ད། རང་དེ་འགྲོ་གི་ཡོད་དེ་ལ་ཨ་ལོ་རྒྱག་གི་ཡོད་དེ་ལ་ཟ་གི་ཡོད་དེ་ལ་འཐུང་གི་ཡོད། It's okay འགྲིག་གོ་རེད། བཊ་མང་པོ་ཅིག་གིས་ལྟོ་གོས་སྒང་ལ་གདོང་རྒྱག་མ་ཞུ་བ་བྱས། འདི་ང་ཅ་ལག་འདི་ནས་ཉོ་གི་ཡོད་དེ་འདྲས་ཉོ་གི་ཡོད་འདི་ལམ་གང་ཚ་སྟོན་བྱས་ན་རྒྱ་གར་ཚང་མ་ག་བསམ་གོ་རེད། ང་ཚོ་བོད་པ་འདི་ཚོ་བོད་ནས་ཁྱེར་ལེན་གོ་རེད། ཅ་ལག་ཧ་གོ་ཡ། བོད་པ་གི་ཅ་ལག་ཡག་པོ་འདུག་ག་ནས་ཁྱེར་ལེན། ང་ཚོ་བོད་ནས་ཁྱེར་ལེན། ཇི་ཏོ་པུར་ནས་ཁྱེར་ལེན། སེང་གོང་པུར་ནས་ཁྱེར་ལེན་གི་ཅི་ཅི་མ་མ་ནས་ཁྱེར་ལེན་གི་ལབ་ཀྱི་ཡོད་ང་ཚོ། ད་འདི་ཚོ་མང་པོ་ཅིག་ལ་ལྟོ་གོས་སྒང་ལ་ད་གདོང་རྒྱག་འགྲོ་རེད་ད། སོ་ཨེ་འདྲས་མ་བཟོ་རོགས་བྱེད་ར། ངའི་ཐོག་ནས་བསླབ་བྱ་འདི་ཆུང་ཆུང་ཅིག་ཡིན་ར། མི་མང་པོ་ཅིག་གིས་དགག་བྱ་སྤྲད་ཀྱི་འདུག་ཚང་མ་ཡུ་ཊུབ་པར་མ་ར། ཨ་ནི་ཁ་ཤས་ཅིག་ང་ཚོ་ལ་གོ་ར་ང་རང་ཚོ་གི་ཧོམ་མེཌ་ང་རང་ཚོ་བཟོ་གི་ཡོད། ང་རང་ཚོ་བྱེད་ཀྱི་ཡོད་ལས་ཀ་ང་རང་ཚོ་དབྱར་ཁ་གང་ཚ་བཟོ་གི་ཡོད། དགུན་ཁ་ཨ་ནི་ཚོང་ཡ་ཁས་ལེན་གྱི་ཡོད། ཨེ་འདྲས་སྙན་པོ་སྙན་པོ་བཤད་གོ་ར། ད་འདི་ལྟོ་གོས་ལ་གདོང་རྒྱག་མ་ཞུ་ན་ཡག་པོ་འདུག་ར། ཁྱོད་རང་ཚོ་ག་རེ་བྱེད་ན་བྱེད་ར། ང་དེ་ཅ་ལག་ཉོ་ག་འགྲོ་གི་ཡོད། ཅ་ལག་ཉོ་གི་ད་མི་ཚང་མ་རྒྱ་གར་སྐད་རྒྱག་གི་འདུག་རྒྱ་གར་སྐད་རྒྱག་དུས་ར་ཨ་ནི་ལྟ་མཁན་བི་ཝར་སུ་རེད། རྒྱ་གར་ནི་རྒྱ་གར་ལྟ་གི་ར། རྒྱ་གར་ལས་མི་ཚང་མ་ལྟ་གི་ར་གི་ཡ། ང་ཚོ་ཅ་ལག་ཉོ་ས་ཁྱོད་ཚོ་ད་ཅ་ལག་ཉོ་ས་འདི་ཡིན་པ་འདི་ནི་སླེབས་ཀྱི་ཡོད། ང་རང་ཚོ་རྒྱ་གར་ཅ་ལག་རྒྱ་གར་བཙོང་མགོ་སྐོར་རོ་བཏང་རྒྱུ་རོ་ཆགས་ས་ནི། བོད་པ་མིང་ཆེ་དེ་ག་རང་བཟོས་ས་སོ། ཨེ་འདྲས་མ་བཟོས་རོགས་བྱེད་ར། ཁྱོད་རང་ཚོ་ག་རེ་འཁྲབ་དགོས་ན་འཁྲབ་རོགས་བྱེད་ར། ཨ་ལོ་རྒྱག་དགོས་ན་རྒྱག་རོགས་བྱེད། ཟ་དགོས་ན་ཟ་རོགས་བྱེད། འཐུང་དགོས་ན་འཐུང་རོགས་བྱེད། ར་བཟི་ནས་ཨ་ལོ་རྒྱག་དགོས་ན་ཨ་ལོ་རྒྱག་རོགས་བྱེད། བཊ་སོ་སོ་དོན་དག་ལ་ར་སོ་སོ་གི་བིའུ་ཅིག་རག་ཡ་དོན་དག་ལ་ར་མི་མང་ལ་ར་མང་པོ་ཅིག་ལ་ར་བརྡབ་གསིག་མ་རྒྱག་རོགས་བྱེད། ང་ཡི་ད་ནང་མི་གང་ཚ་ཚོང་པ་རེད། ཡག་པོ་མ་རག་དེ་འདྲའི་འགྲོ་བི་ཌི་ཡོ་བཟོས། ད་བཀག་ཐུབ་ན་འདི་བི་ཌི་ཡོ་བཟོ་ཡ་དེ་བཀག་རོགས་བྱེད། ཁྱོད་རང་ཚོ་ར་མང་པོ་ཅིག་ལ་བརྡབ་གསིག་མ་རྒྱག་རོགས་བྱེད། ཨ་ནི་ལྟེ་བན་བྱེད་ཡ་དེ་འདྲའི་བྱེད་ཀྱི་ཡོད་ཕ་འདྲའི་བྱེད་ཀྱི་ཡོད། ཉ་ང་སིམ་པུ་པི་ལ་ངས་འགྲོ་མི་འདས་བོད་པ་བེ་སི་ཏི་གོ་རོ་བཟོས་ཀྱ། བོད་པ་ག་རེ་ལ་ར་ཅག་བོད་པ་ཚང་མ་མ་མིན་རེད་ལ་ཡ་ཅོ་ཊོ་ཊ་ལི་དེ་བཟོས་བཞག་གོ་རེད། ཨ་ནི་དེ་འདྲས་མ་བཟོ་རོགས་བྱེད། འོ་ཅིན་འདི་བི་ཌི་ཡོ་འདི་ཐུང་ཐུང་ཅིག་ཁྱེད་རང་ཚོ་ཡུ་ཊུབ་པར་ཚང་མ་ལ་ཡིན། ད་ཚང་མ་ཅ་ལག་ཉོ་ག་འགྲོ་གི་འདུག་མཉམ་དུ་བི་ཌི་ཡོ་འདྲ་མ་འདྲ་བཟོ་གི་འདུག་ཨ་ནི་འདྲས་མ་བཟོ་རོགས་བྱེད། ཁྱེད་རང་ཚོ་ག་རེ་འཁྲབ་དགོས་ན་འཁྲབ་ར། ཨ་ནི་ང་ཚོ་གི་ཉོ་ས་ཅ་ལག་མི་ཚང་མ་སྟོན་ཡ་ཅིག་ཡོད། ཆོ་གར་དུ་ད་ལ་ད། ལུང་པ་ལུང་པ་ལ་ད་དཔེ་ཆ་བཤད་ན་ཚོང་རྒྱག་ས་ལུང་པ་བྱས་ན་འདི་གཡས་གཡོན་ལ་རྒྱ་གར་ཡོད་རེད་བ་ཚོང་པ། ཁོང་ཚོ་ཧ་གོ་མེད་རེད། བོད་པ་ཅ་ལག་ག་ནས་ཉོ་གི་ཡོད། འདི་ལྟ་གི་རེད། འཆམ་མདོག་གོ་བྱེད་ཀྱི་རེད། གང་ཚ་ལྟ་གི་རེད། ཧ་གོ་རེད། ག་བྱེད་ཡ་ཁྱེད་ཚོ། ཡག་པོ་མ་རེད་དེ་འདྲས། ཨ་ནི་གཞན་པ་ག་ལབ་ཡ་མེད། ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ལོ་མེ་སེ་ཇི་ཆུང་ཆུང་ཅིག་ཡིན། ཡུ་ཊུབ་པར་ཚང་མ་ལ་བའི་བའི།